ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་སྣྲོན་ཟླ་བའི་ཚེས་པ་13་དང་། ཕྱི་ལོ་2015་ལོའི་ཟླ་བ་6་པའི་ཚེས་པ་30་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི་ཡོ་རོབ་སྤྱི་མཐུན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཌོ་ནལ་ཊ་སི་ཀིས། རྒྱ་ནག་གཞུང་ལ་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་ལྷན་དོན་སྙིང་ལྡན་པའི་བོད་རྒྱ་འབྲེལ་མོལ་བསྐྱར་གསོ་བྱེད་དགོས་པའི་འབོད་སྐུལ་གནང་འདུག་དེ་བཞིན་ཨ་རིའི་གྲོས་ཚོགས་འོག་མའི་ནང་དུ་ཡང་བོད་རྒྱ་འབྲེལ་མོལ་བསྐྱར་གསོ་དགོས་པའི་གྲོས་གཞི་གྲོས་འཆར་ཡང་བཏོན་ཡོད་པ་རེད། རྒྱ་གར་ནང་གི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་རྒྱས་པ་མཇུག་སྒྲིལ་གནང་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ས་གནས་ཁྲིམས་ཞིབ་ཁང་ཁག་གི་ས་ཁོངས་ཁྱབ་ཚད་དང་ཁ་མཆུ་ཞུ་གཏུག་བྱ་ཡུལ་བསྐྱར་བཅོས་ཀྱི་གསལ་བསྒྲགས་ཤིག་གནང་འདུག་ཁེ་ན་ཌ་གཞུང་གིས་ཆོས་དད་རང་དབང་ཐོག་ཕྱི་འབྲེལ་སློབ་སྟོན་ཚོགས་ཆུང་ཞིག་གསར་འཛུགས་གནང་འདུག་པར། ཚོགས་མི་ཁོངས་སུ་གཅིག་བོད་རིགས་བུད་མེད་ཞིག་བསྐོ་གཞག་བྱུང་འདུག་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཡོ་རོབ་སྤྱི་མཐུན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཌོ་ནལ་ཊ་སི་ཀིས་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་སི་ནང་གསར་འགོད་ལྷན་ཚོགས་ཤིག་གི་ཐོག་རྒྱ་ནག་གཞུང་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་དོན་དང་ལྡན་པའི་བོད་རྒྱ་འབྲེལ་མོལ་བསྐྱར་གསོ་བྱེད་དགོས་པའི་འབོད་སྐུལ་གནང་འདུག་སྐབས་དེ་དུས་རྒྱ་ནག་གཞུང་གི་སྲིད་བློན་ལི་ཁེ་ཆང་ཡང་གསར་འགོད་ལྷན་ཚོགས་སུ་ཞུགས་ཡོད་པ་རེད། ཕྱི་ཚེས་29་གཟའ་ཟླ་བའི་ཉིན་སྦྲ་སིལ་སི་ནང་ཡོ་རོབ་སྤྱི་མཐུན་ཚོགས་པ་དང་རྒྱ་ནག་དབར་ཕན་ཚུན་འབྲེལ་ལམ་གྱི་ལྷན་ཚོགས་ཐེངས་17་པ་དེ་འཚོགས་པ་དང་། ཁ་སང་ལྷན་ཚོགས་དེ་ནས་གསར་འགོད་ལྷན་ཚོགས་བསྡུ་སྐོང་གནང་སྐབས་ཡོ་རོབ་སྤྱི་མཐུན་ལྷན་ཚོགས་ཀྱི་ཚོགས་གཙོ་ཌོ་ནལ་ཊ་སི་ཀིས་ཡོ་རོབ་སྤྱི་མཐུན་ཚོགས་པ་དང་རྒྱ་ནག་གཞུང་གཉིས་ཟུང་འབྲེལ་ཐོག་ནས་འབྱུང་འགྱུར་རྒྱལ་སྤྱིའི་གནས་ཚད་དང་མཉམ་པའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏོང་རྒྱུའི་ཐད་ལ། ཕན་ཚུན་དབར་བཀའ་བསྡུར་བྱུང་ཡོད་པ་འགྲེལ་བརྗོད་གནང་བ་དང་། དེ་བཞིན་ཁོང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གསུངས་འདུག་སྐབས་དེར་ཁོང་གིས་རྒྱ་ནག་ནང་གི་གྲངས་ཉུང་མི་རིགས་བོད་པ་དང་ཡུ་གུར་སོགས་ཀྱི་སྨྲ་བརྗོད་དང་མཐུན་ཚོགས་རང་དབང་ཐོག་ཡོ་རོབ་སྤྱི་མཐུན་ཚོགས་པར་བློ་འཚབ་ཆེན་པོ་ཡོད་པ་གསུངས་པ་དང་། གནས་སྟངས་དེར་གཞིགས་ནས་རྒྱ་ནག་གཞུང་ལ་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་ལྷན་དུ་དོན་དང་ལྡན་པའི་འབྲེལ་མོལ་བསྐྱར་གསོ་བྱེད་དགོས་པའི་འབོད་སྐུལ་གནང་འདུག། We also discussed how we could further improve cooperation on human rights at the bilateral and international level. I expressed our concerns on freedom of expression and association in China, including the situation of the persons belonging to minorities such as Tibetans and Uyghurs. In that context, I have encouraged China to resume a meaningful dialogue with the Dalai Lama's representatives. དེ་བཞིན་གཟའ་འཁོར་སྔ་མའི་ནང་དུ་ཡང་ཨ་རིའི་གྲོས་ཚོགས་འོག་མའི་ནང་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་། ནིའུ་ཡོག་ས་ཁུལ་གྱི་གྲོས་ཚོགས་འཐུས་མི་གཅིག་ལྕོགས་ཡིན་པ་སྐུ་ཞབས་ཨེ་ལི་ཨེཊ་ཨེན་གལ་གྱིས་སྣེ་ཁྲིད་པའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་བོད་རྒྱ་འབྲེལ་མོལ་བསྐྱར་གསོ་དགོས་པའི་གྲོས་གཞི་གྲོས་འཆར་ཞིག་ཀྱང་བཏོན་གནང་ཡོད་པ་རེད། བོད་ཀྱི་དཀའ་རྙོག་སེལ་ཆེད་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་བོད་རྒྱ་འབྲེལ་མོལ་བསྐྱར་གསོ་གང་མགྱོགས་གནང་སྟེ། བོད་མིའི་དཀའ་ངལ་སེལ་ཐབས་བྱེད་དགོས་པའི་གྲོས་གཞི་གྲོས་འཆར་བཏོན་པ་དེར་ཁྱོན་གྲོས་ཚོགས་འཐུས་མི་29་ནས་རྒྱབ་སྐྱོར་གནང་ཡོད་པ་རེད། གྲོས་ཆོད་ནང་གི་དོན་ཚན་གཅིག་ལ་བོད་དོན་དང་འབྲེལ་ཨ་རིའི་གཞུང་ལ་ཛ་དྲག་འབོད་སྐུལ་ཞུ་བ་ཁག་ནི། ཨ་རི་དང་རྒྱ་ནག་གཞུང་གཉིས་ཀྱི་རྒྱལ་ཁབ་ཕན་ཚུན་འབྲེལ་ལམ་གྱི་ཚོགས་འདུའི་ཐོག་ལ། ཨ་རིའི་གཞུང་ངོས་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཆབ་སྲིད་ཆོས་དད་རང་དབང་བཅས་ཀྱི་གནད་དོན་སྐོར་ལ་རྒྱ་ནག་གི་འགོ་ཁྲིད་དང་མཉམ་དུ་གླེང་སློང་ངེས་པར་དུ་བྱེད་དགོས་པ་དང་། དེ་བཞིན་པཎ་ཆེན་རིན་པོ་ཆེ་མཆོག་གིས་གཙོས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དང་། མཁན་པོ་དཀར་མཛེས་ལགས་དང་དེ་བཞིན་གྱི་བོད་མིའི་ཆབ་སྲིད་བཙོན་པ་རྣམས་ཆ་རྐྱེན་གང་ཡང་མེད་པར་གློད་གྲོལ་གཏོང་དགོས་པའི་རེ་འདུན་འདོན་དགོས་པ་ཡང་གསུངས་འདུག་ཁ་སང་གཟའ་ཟླ་བའི་ཉིན་རྒྱ་གར་ནང་གི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་རྒྱས་པ་དེ་མཇུག་སྒྲིལ་ཡོད་པ་རེད། མཇུག་སྒྲིལ་མཛད་སྒོའི་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཕེབས་པ་དང་། དེ་བཞིན་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་དང་ཤེས་རིག་དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས། བོད་ཁྱིམ་སློབ་སྤྱིས་དབུས་པའི་འགན་འཛིན་རྣམ་པ། སློབ་གྲྭ་ཁག་གི་ཆོས་དགེ་དང་དགེ་རྒན། རིགས་ལམ་འདུ་འཛོམས་ནང་མཉམ་ཞུགས་གནང་མཁན་སློབ་གྲྭ་ཁག་གི་སློབ་ཕྲུག་རྣམ་པ་བཅས་འདུ་འཛོམས་བྱུང་འདུག་སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་ཕྲུག་ཚོས་དུས་རྒྱུན་དུ་ནས་དགེ་རྒན་རྣམ་པས་སློབ་ཁྲིད་གནང་བ་གཅིག་པུར་ཆ་འཇོག་བྱས་ཏེ། ངག་ཐོག་བརྗོད་པ་ཙམ་མ་ཡིན་པར་ཕྱོགས་ཡོངས་ཀྱི་གནས་ཚུལ་ཤེས་པའི་ཐོག་ནས་དོགས་འདྲི་དང་དཔྱད་ཞིབ་བྱས་ཏེ་སློབ་སྦྱོང་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་དང་། སློབ་ཕྲུག་ཚོ་སོ་སོའི་མི་ཚེ་སྐྱེལ་རྒྱུ་ཙམ་མ་ཡིན་པར་བོད་ཀྱི་རྩ་དོན་རྩོད་དགོས་པའི་ལས་འགན་ཞིག་ཀྱང་ཡོད་སྟབས། ཚང་མས་རིག་རྩལ་ཡོངས་རྫོགས་བེད་སྤྱོད་བྱས་ནས་ཤེས་ཡོན་ཐད་འབད་བརྩོན་བྱེད་དགོས་པ་གསུངས་འདུག། མང་ཆེ་མིའི་སྐོར་ནས་རྐྱང་རྐྱང་རང་བཤད་བསྡད། ད་རིང་གཅིག་གོན་ཤག་གཅིག་གི་ཐོད་ཤག་སྐྲ་ཡར་བླངས་ཤག་མར་བླངས་ཤག་ཡོད་རེད་བ་ཧོ། གཅིག་བྱེད་སྟངས་འགྲིག་མི་གཉིས་བྱེད་སྟངས་འགྲིག་ཟིག་རུ་ཟིག་མ་རེད་བས། ཨི་ཝེན་ཊི་ལས་དོན་དང་ལས་གཞི་སྒང་ལ་བཤད་མཁན་ཉུང་ཤས་རེད། ཨའི་ཌི་ཡ་སི་སྒང་ལ་བཤད་མཁན་ཡོད་རེད་བ། དཔེ་དཀོན་པོ་རེད་མ་རེད་བས། དེ་སོང་ཙང་། རིགས་ལམ་སློབ་ཡ་དེ་ག་རེ་རེད་ཟེར་ན། ཨའི་ཌི་ཡ་སི་སྐོར་ནས་བཤད་དགོས། མཐའ་མ་དེ་ལ་མཁྱེན་སོང་བས། རེད་མ་རེད་བས། གང་ཟེར་ན། ཁྱེད་རང་ཚང་མ་སློབ་སྦྱོང་ཡག་པོ་བྱས་བྱས། ལས་ཀ་ཡག་པོ་ཞིག་རག་བྱས་འཚོ་བ་སྐྱེལ་ཐུབ་ན་སློབ་སྦྱོང་བྱེད་དགོས་རེད་བས། བྱེད་དགོས་མ་རེད་བ་ཡང་། འཚོ་བ་སྐྱེལ་བའི་ཐོག་རྩ་དོན་རྩོད་མཁན་གྱི་འགོ་ཁྲིད་མཁན་ཡིན་ཟེར་གྱི་ཡོད་རེད་པས། ཟེར་གྱི་ཡོད་རེད་མ་རེད་པས། དེ་སོང་ཁྱེད་རང་ཚོར་འགན་གཉིས་འདུག་ཨ་ཡང་། རེད་བ། འཚོ་བ་སྐྱེལ་དགོས་ཀྱི་ཡོད་རེད། འདི་མཉམ་དུ་རྩ་དོན་རྩོད་ཡ་འགན་ཡོད་རེད། འདི་སོང་ཙང་ང་ཚང་མ་great people བྱས་བྱས། ཡིན་གཅིག་མིན་གཅིག་ideas། ཐབས་ལམ་གསར་པ་ཐབས་ཇུས་གསར་པ་ག་རེ་ཡོད་མེད་འདི་གའི་སྒང་ལ་ག་ཚོད་བགྲོ་གླེང་མང་ང་བྱས་པ་ཡིན་ན་ཡང་རེད་བ། གྲོས་བསྡུར་མང་ང་བྱས་པ་ཡིན་ན་འདི་ག་ཟིག་གི་ནུས་པ་ཆེ་ཐོན་གི་རེད། རེད་པས་མ་རེད་པས། མཐའ་མ་ངས་མཐའ་མ་དེ་ལ་ད་ངས་ཞེ་དྲག་ཞུ་མ་དགོས་པ་བྱས། ད་ལན་འཛིན་གྲྭ་12ཀྱི་གྲུབ་འབྲས་ཡག་པོ་ཐོན་ཤག་ཡིག་ཚད་བརྒྱུད་བྱས་རེད་བ། 2010ལོ་ལ་སློབ་ཕྲུག་127གྱིས་བརྒྱ་ཆ་75དང་ཡར་ལོན། 75དང་མང་ང་། 2010ལོ་ལ་རེད་ད། སློབ་ཕྲུག་127གྱིས། ན་ནིང་ལོ་སློབ་ཕྲུག་ག་ཚོད་ལོན་པ་རེད། བརྒྱ་ཆ་75དང་མང་ང་། སློབ་ཕྲུག་321། 127ནས་321བྱེད་དུས་མང་རུ་འགྲོ་དང་འགྲོ་མི་འདུག་བས། བརྒྱ་ཆ་150མང་རུ་འགྲོ་བ་རེད། ང་ཚང་མ་ཞེ་པོ་དགའ་བ། ཤེས་རིག་ལས་ཁུངས་སློབ་གྲྭ་དགེ་རྒན་ལས་བྱེད་ཚང་མས་དངོས་གནས་རང་བོད་པའི་སློབ་ཕྲུག་སློབ་སྦྱོང་ཡག་པོ་བྱེད་ཀྱི་འདུག་ད། འདི་ག་ཡར་རྒྱས་འགྲོ་གི་འདུག་ལབ་རེད། ད་ལོ་བརྒྱ་ཆ་75དང་ཡན་ལོན་མཁན་སློབ་ཕྲུག་ག་ཚོད་བྱུང་རེད། 443། ངས་གོ་ཡ་བྱས་པ་ནི་སྔོན་མ་ཡིན་ན་ར་ད་བོད་ཁྱིམ་མི་སེ་མ་སུ་རི་བོད་ཁྱིམ་ཟེར་ཡིན་ཕལ་ཆེར་དེ་ལ་ཡིན་གྱི་རེད། སློབ་གྲྭ་རེ་ལ་བརྒྱ་ཆ་80ལོན་མཁན་ཡོད་པ་ནི་ལག་ཁྱེར་སྤྲད་ཀྱི་ཡོད་རེད་ཟེར། དང་ཚོ་མང་དག་ཆོས་ཀྱི་ལག་ཁྱེར་སྤྲད་ཀྱི་མེད་ཟེར་གྱི་ཡོད་རེད་ཟེར། ཡིན་ན་ཡང་ཡག་ག་གཅིག་ལ་བརྒྱ་ཆ་90ལོན་མཁན་ཡིན་ན་ཡང་། དགའ་ལྡན་ཕོ་བྲང་གསོལ་རས་ལེན་མཁན་ཡིན་པ་ཡིན་ན་ཡང་། ལོ་གཉིས་སྔོན་ལ་སློབ་ཕྲུག་གསུམ་བཞི་བརྒྱ་ཆ་90ལོན་པ་རེད་མ་གཏོགས་བཞི་ལྔ་ཞིག་ལོན་གྱི་ཡོད་ན་མ་གཏོགས། སློབ་ཚན་དང་ཚན་རིག་སྤྱི་ཚོགས་ཚན་རིག་ཅིག་ཡོད་རེད་བ། ཆ་ཚང་ལ་བརྒྱ་ཆ་95ལོན། བརྒྱ་ཆ་95ལོན་ཡོང་གི་མི་འདུག་ད་ལན་དགའ་ལྡན་ཕོ་བྲང་གསོལ་རས་རག་མཁན་དགུ་ཀ་བརྒྱ་ཆ་90ཡན་ལོན་པ་རེད། ཡག་པོ་རེད་དོ། མ་སུ་རི་བོད་ཁྱིམ་གྱི་འཛིན་གྲྭ་12། ལོ་གཉིས་སྔོན་ལ་བརྒྱ་ཆ་95ལོན་པ་རེད། བསྟན་ཆོས་སྐྱིད། ད་ལན་སུ་ཇཱ་སློབ་གྲྭ་གི་བསྟན་འཛིན་དབང་རྒྱལ་བརྒྱ་ཆ་95ལོན་པ་རེད། ཡང་སྲིད་སྐྱོང་མཆོག་གིས་དགེ་རྒན་རྣམ་པས་སློབ་ཁྲིད་གནང་སྐབས་སློབ་གཞི་དེའི་ཐོག་སྔོན་ཚུད་ནས་རྟོག་ཞིབ་དང་གྲ་སྒྲིག་བྱེད་དགོས་སྐོར་ཡང་གསུངས་འདུག་དེ་བཞིན་དཔལ་ལྡན་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་བོད་པའི་སློབ་གྲྭ་ཁག་གི་ནང་རིགས་ལམ་གྱི་གྲུབ་འབྲས་ཡག་པོ་ཐོན་བཞིན་ཡོད་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན། ད་ཆ་བོད་པའི་སློབ་གྲྭ་ཁག་གི་ནང་རིགས་ལམ་ཐོག་སློབ་སྦྱོང་བྱེད་རྒྱུའི་རྨང་གཞི་ལྟ་བུ་ཚུགས་ཟིན་ཡོད་པས། ཆོས་དགེ་རྣམ་པ་དང་སློབ་ཕྲུག་ཚོར་ཐུགས་རྗེ་ཆེ་ཅེས་ཞུས་གནང་འདུག་ད་ལྟ་ང་ཚོས་ཁ་སང་སྔོན་མ་ཞུས་པ་ཡིན། ད་ལྟ་ལོ་ཁ་ཤས་ནང་ཤུགས་རྒྱབ་པའི་དེ་མ་གིར་ལ་ཡ་གཞི་རིམ་འོག་མའི་གི་སྔོན་འགྲོ་ཡར་བརྒྱབ། གཞི་རིམ་འོག་མ་མར་བརྒྱབ་བྱས། འཛིན་གྲྭ་ལྔ་པ་མན་ཆོད་ཀྱི་སྤུ་གུ་ཚོ་ལ་ཡ་ཤེས་ཡོན་གྱི་རྨང་གཞི་དེ་བརྟན་པོ་ཞིག་དགོས་ཀྱི་འདུག་ཟེར་ཏེ་དེ་སྒང་ལ་ཤུགས་རྒྱག་གི་ཡོད་རེད། འགྲོ་སོང་བཏང་གི་ཡོད་རེད། ལས་འཆར་སྤེལ་གྱི་ཡོད་རེད། དེ་རྒྱབ་པའི་རྒྱུ་མཚན་ག་རེ་ཟེར་ན། གཞི་རིམ་འོག་མའི་གི་སློབ་སྦྱོང་ཡོངས་རྫོགས་པ་དེ་ད་བརྒྱ་ཆ་10ཞིག་ཕར་ཕུད་པ་ཡིན་ན། དཔེར་ན་ཨིན་ཇི་ཁ་ཤས་ནང་ལ་ཨིན་ཇི་བསླབ་ཀྱི་ཡོད་རེད། ཨིན་ཇི་དེ་སྐད་ཡིག་བྱས་བྱས་བསླབ་ཀྱི་ཡོད་རེད་མ་གཏོགས། དེ་མིན་སློབ་ཚན་ཡོངས་རྫོགས་པ་དེ་བོད་སྐད་ཐོག་ནས་བསླབ་ཀྱི་ཡོད་རེད་བ། རེད་བ། བོད་ཡིག་གི་ཐོག་ནས་བསླབ་ཀྱི་ཡོད་རེད། བོད་སྐད་ཀྱི་ཐོག་ནས་བསླབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་བརྒྱ་ཆ་90ཐམ་པ་དེ་འཛིན་གྲྭ་དམའ་རིམ་ནང་ལ་ཡ་བོད་ཡིག་གི་སློབ་སྦྱོང་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་བོད་ཡིག་གི་སློབ་སྦྱོང་འགྲོ་ས་དེ་ད་བོད་ཡིག་རང་ང་ཚོས་ཅིག་ཞེ་པོ་ཅིག་རྩ་ཆེན་པོ་བརྩིས་བྱས་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་མ་རེད་མ་གཏོགས། དོན་དངོས་ལ་ཡ་གཞི་རིམ་འོག་མའི་གི་ཤེས་ཡོན་སྒང་ལ་ཤུགས་རྒྱག་གི་ཡིན་ཟེར་དུས་ཙམ་པ་རྨང་གཞི་དེ་འདི་སྒང་ལ་ཡ་བཏིང་གི་ཡིན་ཟེར་ལབ་ཀྱི་ཡོད་རེད། བོད་ཡིག་འདི་ཤུགས་དེ་རྒྱག་གི་ཡིན་ཟེར་བྱས་ལབ་ཀྱི་ཡོད་རེད་བ། དེ་འདྲ་ཡིན་པའི་ཆ་ནས་ཡིན་པ་ཡིན་ན་ཡང་དཔེར་ན་རྒན་ལགས་ཚོ་གིས་འདི་སྒང་ལ་རྒན་ལགས་ཚོས་ཐུགས་ཁུར་བཞེས་ཀྱི་ཡོད་རེད། རྒན་ལགས་ཚོ་གིས་ཤུགས་རྒྱག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དབུས་དང་ས་གནས་ཚང་མའི་ནང་ལ་ཡ་རྒྱབ་ས་བྱེད་ས་དེ་འཆང་ས་དེ་སྒང་ལ་རེད། དེ་ང་ཚོས་ད་ག་སེ་གལ་ཆུང་ཆུང་བརྩིས་ན་ག་པར་འགྲིག་གི་རེད། དེ་ཡི་བྱས་ནས་བརྩིས་པ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ཤེས་ཡོན་གཉིས་ལྡན་གྱི་བོད་མི་བཟང་པོ་གཅིག་དགོས་ཡོད་གསུང་ཡས་སྒྲོ་གཤོག་གཉིས་ལྡན་དེ་ཡོང་གི་མི་འདུག་ད་དེ་ང་ཚོས་དེ་འདྲའི་གི་འཆར་གཞི་བཞག་གི་ཡོད། དཀའ་ལས་རྒྱག་གི་ཡོད་རེད། ཡིན་ན་ཡང་བརྒྱ་ཆ་100ཐམ་པ་དེ་གྲུབ་འབྲས་ཡོང་གི་ཡོད་རེད་པས་ཟེར་ན་དེ་དོགས་པའི་རང་བཞིན་རེད་བ། དེ་འདྲས་ཅིག་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ད་རྣམ་པ་ཚོ་རེད། རྣམ་པ་ཚོ་བརྒྱུད་ནས་གཞན་པ་ཚོ་སུའི་གི་དེ་ཐུགས་སྣང་གནང་གི་ཡོད་པ་ཡིན་ན་ཡང་། ང་ཚོ་བོད་ཡིག་གི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཐོག་ནས་གལ་ཆེ་དོན་ཆེ་བརྒྱ་ཆ་100ཐམ་པ་བརྩི་གི་ཡོད་ཟེར་བྱས། ད་རེས་དེ་གོ་སྐབས་འདི་ཐོག་ནས་ང་ཚོ་སྙན་སེང་ཅིག་ཞུས་ན་བསམ་བསམ་འདྲ་པོ་ཞིག་དེ་དྲན་སོང་། ཇི་ལྟར་སྤུ་གུ་ཚོ་ཡིན་པ་ཡིན་ན་ཡང་དེའི་ཐོག་ལ་སེམས་ཁྲལ་རྩ་བ་ཉིད་ནས་བྱེད་དགོས་ཀྱི་མི་འདུག་ད་ང་ཚོ་ཁ་སང་ཞུས་པ་ནང་བཞིན་ད་ལྟ་དཔེ་སྟོན་སློབ་གྲྭའི་སྤུ་གུ་ཚོས་གསུངས་སོང་ཨ། བོད་པའི་སྐད་ཡིག་ཉམས་ཆག་འགྲོ་གི་འདུག་དེའི་སྒང་ལ་ང་ཚོ་ཚང་མས་ཤུགས་རྒྱག་དགོས་ཀྱི་འདུག་ཟེར་བྱས་ང་ཚོས་བཤད་བསྡད་དེ་ད་ག་ཡིན། ད་ང་ཚོ་འདིའི་སྒང་ལ་ཡ་ཕ་མ་ཚོ་ལ་ཡ་ད་ཟབ་སྦྱོང་སྤྲད། ཟབ་སྦྱོང་ཐེངས་མ་དགུ། ས་གནས་ཁག་དགུ་ལ་སྤྲད་པ་རེད། ཁ་སང་གངས་སྐྱིད་ཁུལ་ལ་ཡ་འདུག་སྤྲད་པ་རེད། ད་དེ་ནས་ཕ་མའི་ཚོགས་ཆེན་ཅིག་སྤྱི་ཟླ་8པའི་ནང་ལ་བཙུགས་ཡས་བྱས་པ་ཡིན། བྱེད་དུས་ད་དེ་ཡོངས་རྫོགས་ཀྱི་ང་ཚོ་ཤུགས་རྒྱབ་སྟེ་སྤུ་གུ་གི་སྤྱིའི་གི་ཤེས་ཡོན་དེ་ང་ཚོ་ད་ཧྲ་ཏག་ཏག་ཡག་པོ་ཞིག་དགོས་ཀྱི་འདུག་ཟེར་བྱས། འོ་དེ་འདྲས་ཀྱི་དེ་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡ་རྣམ་པ་ཚོས་ད་གང་ལྟར་གོང་དུ་ཞུས་པ་ནང་བཞིན་སློབ་སྦྱོང་ཡག་པོ་གནང་རོགས་གནང་། སློབ་སྦྱོང་ཡག་པོ་གནང་པ་ཡིན་ན། ཨ་ནི་ཅིག་ཕྱི་རྒྱལ་ལ་ཡ་སོ་སོ་སློབ་སྦྱོང་གི་ནུས་པ་ཐོན་པ་ཡིན་ན་ཕྱི་རྒྱལ་ལ་སློབ་སྦྱོང་བྱེད་ག་འགྲོ་ཡ་ལ་གོ་སྐབས་རག་གི་འདུག་གོ་སྐབས་ན་རག་ཐོབ་ཀྱི་འདུག་རེད་བ། ད་ག་ནང་བཞིན་གྱི་རྒྱ་གར་ནང་ལ་ཡ་སློབ་སྦྱོང་བྱས་པ་ཡིན་ན་ཡང་རྒྱ་གར་ནང་སློབ་སྦྱོང་ག་པར་བྱས་པ་ཡིན་ན་ཡང་ད་བོད་ཁྱིམ་ཁག་གཉིས་ཀས་སློབ་ཡོན་དཔེ་མི་སྲིད་མང་པོ་གནང་གི་ཡོད་རེད། བྱེད་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་སློབ་ཡོན་གྱི་མཐུན་རྐྱེན་གྱི་ཐོག་ནས་སྔ་མ་ལས་ཞེ་དྲག་ཡག་ག་འདུག་བྱས་ཙང་དཔེ་མི་སྲིད་གོ་སྐབས་བཟང་པོ་རེད་ཤག་བྱས་ཙང་ཚང་མས་འདི་གོ་སྐབས་འདི་ལེན་རོགས་གྱིས། ཨ་ནི་ད་ཚང་མ་ལ་ཡ་དངོས་གནས་དྲང་གནས་ང་ཚོ་ཤེས་རིག་ལས་ཁུངས་ངོས་ཀྱང་ནས་འཚམས་འདྲི་དང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཤེས་རིག་སྲོལ་རྒྱུན་ཚན་པའི་འགན་འཛིན་ཚེ་རིང་བསམ་གྲུབ་ལགས་ཀྱིས་རིགས་ལམ་འདུ་འཛོམས་ཀྱི་ལས་བསྡོམས་སྙན་སྒྲོན་ཞུས་པ་དང་། སློབ་གྲྭ་ཁག་གསུམ་གྱི་སློབ་མ་གཉིས་རེ་ནས་དེང་སྐབས་ཤེས་ཡོན་ཐོག་རྟགས་གསལ་ཡང་བཏང་འདུག་རིགས་ལམ་འདུ་འཛོམས་རྒྱས་པ་འདི་བཞིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་རྡ་སྟེང་བོད་ཕྲུག་ཁྱིམ་སྡེ་བདེ་སྐྱིད་ཚེ་རིང་ཚོགས་ཁང་ནང་བདུན་ཕྲག་སྔ་མའི་གཟའ་མིག་དམར་ཉིན། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་གིས་དབུ་འཛུགས་གནང་བ་དང་། དམིགས་ཡུལ་གཙོ་བོ་ནི་རིགས་ལམ་སློབ་ཚན་དེ་སྲ་བརྟན་ཡོང་ཆེད་དང་། སློབ་གྲྭ་ཕན་ཚུན་དབར་ཉམས་མྱོང་དང་ཤེས་བྱ་བརྗེ་རེས། རིགས་ལམ་ཤེས་ཚད་རྟོགས་ཐབས། དེ་བཞིན་རིགས་ལམ་གྱི་བརྒྱུད་ནས་སློབ་ཚན་ཁྲིད་ཐབས་བཅས་ཀྱི་ཆེད་དུ་ཡིན་པ་རེད། ཐེངས་འདིའི་རིགས་ལམ་འདུ་འཛོམས་ཆེན་མོ་འདིའི་ནང་རྒྱ་གར་ནང་རྟེན་གཞི་བྱས་པའི་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་དང་། རྡ་ས་དང་མ་སུ་རི། རཱཇ་པུར་བཅས་ཀྱི་བོད་ཁྱིམ་སློབ་གྲྭ། སམ་བྷོ་ཊའི་སློབ་གྲྭ་ཁག་བཅས་གཏན་ཉིན་སློབ་གྲྭ་ཁག་ནས་འཛིན་གྲྭ་7པ་ནས་9པའི་སློབ་ཕྲུག་ཁྱོན་བསྡོམས་180ལྷག་དང་། སྣེ་ཁྲིད་ཆོས་དགེ་32བཅས་མཉམ་ཞུགས་བྱས་ཡོད་པ་རེད། འོན་ཀྱང་ཉེ་ཆར་ས་ཡོམ་རྐྱེན་པས་བལ་ཡུལ་ནས་སློབ་ཕྲུག་མཉམ་ཞུགས་བྱེད་ཐུབ་མེད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་བལ་ཡུལ་ཇོ་ལ་ཁའི་བསམ་གྲུབ་གླིང་དང་སྤོག་ར་བློ་སྒྲིག་བཀྲ་ཤིས་འཕེལ་རྒྱས། བཀྲ་ཤིས་གླིང་བཅས་ཀྱི་གཅིག་ལྕོགས་ས་གནས་ཁྲིམས་ཞིབ་ཁང་བཞི་ཕྱིར་བསྡུ་གནང་འདུག་དེ་དང་འབྲེལ་ནས་གཏན་འཇགས་ས་གནས་ཁྲིམས་ཞིབ་ཁང་སོ་སོའི་ས་ཁོངས་ཁྱབ་ཚད་དང་ཁ་མཆུ་ཞུ་གཏུག་བྱ་ཡུལ་ལ་ཡང་བསྒྱུར་བཅོས་གནང་འདུག་ཨ་རི་དང་སུད་སི། དབྱིན་ཡུལ། ཧྥ་རན་སི། སྦེལ་ཇམ། རུ་སོག། ཉི་ཧོང་། ཨོ་སི་ཀྲེ་ལི་ཡ། ཐེ་ཝན། ཁེ་ན་ཌ་བཅས་ས་གནས་འགོ་འཛིན་དང་སྐུ་ཚབ་དོན་གཅོད་སོ་སོའི་ཁྱབ་ཁོངས་དང་འདབས་འབྲེལ་ཁ་ཐོར་བོད་མི་ཡོངས་རྫོགས་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་འཕྲལ་སེལ་ཞུ་གཏུག་བྱ་ཡུལ་ཁོངས་སུ་བསྐྱར་བཅོས་གནང་འདུག་ཁེ་ན་ཌ་གཞུང་གིས་ཆོས་དད་རང་དབང་ཐོག་ཕྱི་འབྲེལ་སློབ་སྟོན་ཚོགས་ཆུང་ཞིག་གསར་འཛུགས་གནང་ཡོད་པ་དང་། ཚོགས་མི་ཁོངས་སུ་གཅིག་ཁེ་ན་ཌ་བོད་རིགས་སྤྱི་མཐུན་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་མཚོ་མོ་ལགས་བསྐོ་གཞག་བྱུང་འདུག་ཆོས་དད་རང་དབང་ཐོག་ཕྱི་འབྲེལ་སློབ་སྟོན་ཚོགས་ཆུང་དེའི་ནང་ཁེ་ན་ཌའི་ཆོས་ལུགས་འདྲ་མིན་གྱི་སྤྱི་ཚོགས་ཁག་གི་འཐུས་མི་23ཡོད་པ་དང་། ཚོགས་ཆུང་དེས་རྒྱལ་སྤྱིའི་ནང་ཆོས་དད་རང་དབང་གོང་འཕེལ་དང་སྲུང་སྐྱོབ་ཐད་ཁེ་ན་ཌའི་ཆོས་དད་རང་དབང་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལམ་སྟོན་གནང་གི་ཡོད་པ་རེད་འདུག་འདིའི་མཚམས་ནས་ད་རིང་གི་གསར་འགྱུར་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་། བོད་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡའི་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་5པའི་ཚེས་14དང་སྤྱི་ཟླ་7པའི་ཚེས་1རེས་གཟའ་ལྷག་པ་རིམ་གྲོ་ཟླ་སྐར་སྣྲོན་འབྱུང་འཕྲོད་ས་ཆུ། དེའི་ཉིན་འཕྲོད་སྦྱོར་བཟང་བའི་རི་མགོ་རླུང་རྟའི་དར་ལྕོག་འཛུགས་པ་དང་སློབ་དབང་སློབ་གཉེར་འགོ་འཛུགས་བྱེད་པ། རབ་བྱུང་གི་སྡོམ་པ་ལེན་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ས་ཁང་ཉོ་ཚོང་བྱེད་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། སྐྱེ་ཤིང་མེ་ཏོག་འཛུགས་པ། སྨན་སྦྱོར་བྱེད་པ། དེ་བཞིན་དུ་ལས་གཞི་གསར་པ་འགོ་བརྩམས་པ་སོགས་ལས་དང་བྱ་བ་ཕལ་ཆེ་བར་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་ཕག་ལོ་བ་དང་བྱི་བ་ལོ་བ། ཁྱི་ལོ་བ། འབྲུག་གླང་ལོ་བ་ལྔ་ལ་དགེ་བ་ཡིན། ཡིན་ན་ཡང་དེའི་ཉིན་བད་མཁྲིས་རྒྱུ་བའི་ནད་པར་གཏར་སྲེག་སོགས་གནང་མི་རུང་། གཞན་ཡང་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲུལ་བཞུད་བྱེད་པར་གཟབ་པ་གནང་དགོས། དེའི་ཉིན་ཡར་སྔོན་གསོ་སྦྱོང་མཁས་པའི་རབ་བྱུང་འདུལ་བ་བརྩམས་པ་རྣམས་ཀྱི་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡིན་པས་དགོངས་འཇགས་ཡོང་བ་ཞུ། བོད་ཟླ་5པའི་ཚེས་15དང་སྤྱི་ཟླ་7པའི་ཚེས་2རེས་གཟའ་ཕུར་བུ། རི་མདོག་གི་ཟླ་སྐར་སྣྲུབས་འབྱུང་འཕྲོད་ཆུ་ཀླུང་། ཚེས་ཆ་འབྲིང་ཙམ་ཡིན་ན་ཡང་འཛམ་གླིང་སྤྱི་བསང་གི་ཉིན་མོ་ཡིན། འཛམ་གླིང་སྤྱི་བསང་ནི་མཁན་སློབ་ཆོས་གསུམ་ཞལ་འཛོམས་སྐབས་དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་གསར་བཞེངས་གྲུབ་པའི་དགའ་སྟོན་རྟེན་འབྲེལ་སྐབས་དཀར་ཕྱོགས་སྐྱོང་བའི་ལྷ་ཀླུ་གཞི་བདག་ཀུན་ལ་རྒྱ་དང་རྔན་པར་བསང་གསོལ་བྱིན་གྱིས་བརླབས་པ་ཡིན་པས། དཀར་ཕྱོགས་སྐྱོང་བའི་ལྷ་ཀླུ་གཞི་བདག་རྣམས་ལ་བསང་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ་གནང་ན་ཤིན་ཏུ་དགེ་བ་ཡིན། འོན་ཀྱང་དེའི་ཉིན་གཉེན་གྱི་རྣམས་ཀྱིས་གཉེན་སྒྲིག་བྱེད་པ་དང་གཉེན་ཚན་ལ་སྟོན་མོ་གནང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།